བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གཞི་འཛིན་གྱི་ཡིག་ཆ་ཁག་གི་ནང་ལ་བཙན་བྱོལ་བོད་མིའི་བཅའ་ཁྲིམས་བཤད་མ་དགོས་པ་བྱས། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཡིག་ཆ། བཙན་བྱོལ་བོད་མིའི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས། དེ་གསུམ་པོ་དེ་བོད་རིགས་ན་གཞོན་ཚང་མ་ལོག་གི་ཐུགས་རྒྱུས་ཡོད་པ་ཞིག་ཆགས་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཐུགས་རྒྱུས་ཡོད་པ་ཆགས་སོང་ན། དེ་ལ་རྒྱབ་སྐྱོར་གནང་དགོས་རེད། ལག་ལེན་བསྟར་དགོས་རེད། དགག་བྱ་བྱེད་རྒྱུ་ཡོད་མ་རེད། སུ་གང་གིས་ལབ་ཐུབ་ཀྱི་མ་རེད། ལབ་དགོས་ཀྱི་མ་རེད། ལབ་ཆོག་གི་མ་རེད། དེ་རང་རང་སོ་སོའི་བསམ་བློའི་ཐོག་ནས་ག་རེ་འཐད་པ་དེ་ག་རེ་མི་འཐད་པ་དེ་རང་གི་རྣམ་དཔྱོད་ཀྱིས་དེ་བྱེད་ཡ་ཅིག་རེད། རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ང་ཆོས་སྐྱིད་རྡོ་རྗེ་ཀོ་ཚང་རྒན་ཚོ་ཡིན། དེ་རིང་གི་ལན་ཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་ཉེ་ཆར་2025ཟླ་བ་10པའི་ཚེས་9ཉིན་བཀའ་ཁྲི་ཟུར་པ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སློབ་གྲྭའི་ཚོགས་ཁང་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཆེད་ཕེབས་པའི་ཡུ་རོབ་བོད་རིགས་ཚོགས་པའི་ཚོགས་མི་རྣམ་པ་དང་ཡུ་རོབ་བོད་མིའི་སྤྱི་འཐུས། ཡུ་རོབ་བོད་མིའི་དོན་གཅོད་སོགས་ལ་ལམ་སྟོན་གསུང་བཤད་གནང་སྐབས། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གཞི་འཛིན་གྱི་ཡིག་ཆ། བཙན་བྱོལ་བོད་མིའི་བཅའ་ཁྲིམས། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་གྱི་ཡིག་ཆ་དང་། བཙན་བྱོལ་བོད་མིའི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས། ཡིག་ཆ་གསུམ་པོ་འདི་རྣམས་བོད་རིགས་ན་གཞོན་ཚང་མ་ལོག་གི་ཐུགས་རྒྱུས་ཡོད་པ་ཆགས་དགོས་པ་དེ་གལ་ཆེན་པོ་ཡིན་པའི་བཀའ་སློབ་ཟུར་འདོན་ཞུས་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ད་ལྟ་འདི་ཕེབས་པའི་སྤྱི་འཐུས་ལ་སྤྱི་འཐུས་རྣམ་པ། ཡུ་རོབ་ཀྱི་བོད་རིགས་མཐུན་ཚོགས་ཁག་གི་ཚོགས་གཙོ་དང་ཚོགས་མི་རྣམ་པ། གཞོན་ནུའི་མཛད་གཙོ་རྣམ་པ། ཚང་མ་ལ། ད་ཁ་སང་ཁྱེད་རང་ཚོས་ཚོགས་པ་གསུམ་གྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཡ་བརྟན་བཞུགས་བསྟར་འབུལ་བྱས་ཏེ། ད་རྟེན་འབྲེལ་བཟང་པོ་དང་ཞེ་དྲག་གྲ་འགྲིག་པོ་བྱུང་སོང་། དེ་ལ་ཡ་རྗེས་སུ་ཡི་རང་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་རང་ཚོ་སློབ་མ་ཚོའི་ངོས་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་སྐུ་ཁམས་བཟང་པོ་ཡོང་བའི་གསོལ་འདེབས་སྨོན་ལམ་དང་བརྟན་བཞུགས་ཕུལ་ཡ་དེ་ཧ་ཅང་གལ་ཆེན་པོ་ཞིག་རེད། ནང་པའི་ཆོས་ཀྱི་ནང་ལ་བསགས་སྦྱང་གི་གནད་བསྡུས་པ་ཡན་ལག་བདུན་པ་ཟེར་ཡ་དེ་མདོ་ལས་གསུངས་པའི་སྐབས་ལ་ཡང་བརྟན་པར་བཞུགས་པར་གསོལ་བ་འདེབས་པ་དེ་ཡན་ལག་གཅིག་ཆགས་ཀྱི་ཡོད་རེད། བླ་མའི་ངོས་ནས་སྐུ་ཚེ་བརྟན་པའི་དགོངས་བཞེད་ཡོད་པ་དང་། སྐུ་ཚེ་བརྟན་པའི་ཐུགས་བསྐྱེད་དང་སྨོན་ལམ་ཡོད་པ་ཡིན་ན་ཡང་། སློབ་མའི་ངོས་ནས་དུས་སུ་གསོལ་བ་མ་བཏབ་པ་ཡིན་ན་མི་འགྲིག་པ་ཡིན་ཙང་། སྟོན་པ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་རྣམ་འདྲེན་བཞི་པ་འཇིག་རྟེན་བྱོན་པའི་སྐབས་ལ་ཡང་། ཀུན་དགའ་བོས་མྱ་ངན་ལས་མི་འདའ་བར་དུས་སུ་གསོལ་བ་མ་བཏབ་པ་བྱས་ནས། སྟོན་པའི་སྐུ་ཚེ་ཐུང་འགྲོ་བའི་བྱུང་རིམ་ཡོད་རེད། ཀུན་དགའ་བོ་ལ་ཉེས་པ་བརྒྱད་བཅད་པའི་སྐབས་ལ་ཡང་སྐུ་ཚེ་བརྟན་པ་དུས་སུ་མ་ཞུས་པ་དེ་ཉེས་པ་གཅིག་འཁེལ་ཡོད་རེད། དེ་འདྲ་ཡིན་ཙང་ད་བར་ལམ་གཅིག་ནས་བོད་མིའི་སྤྱི་ཚོགས་ཀྱི་ནང་ལ་རྒྱལ་བ་རིན་པོ་ཆེ་ལ་ཡ་བརྟན་བཞུགས་ཕུལ་མཁན་གྱི་རིགས་དེ་ཇེ་མང་ཇེ་མང་ལ་འགྲོ་བཞིན་པ་རེད། དེ་ཡིན་ཙང་དེ་ཞེ་དྲག་གི་ཡག་པོ་རེད་བསམ་གྱི་ཡོད། ཁྱེད་རང་ཚོ་ཡུ་རོབ་དང་ཨོ་གླིང་ལ་སོགས་པ་དེ་ཚོ་ས་ཁད་འཇམ་པོ་དང་ཐག་རིང་པོ་དུས་ཚོད་མང་པོ་བཏང་དགོས་ཡ་དེ་ནི་གཅིག་བྱས་ན་སྐུ་མཉེལ་པོ་ཡོད་མདོག་ཁ་པོ་རེད་དེ། དེ་སྐུ་མཉེལ་ནས་མཉེལ་གོ་ཆོད་པ་རེད། ཞེ་དྲག་ཡག་པོ་བྱུང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་སྤྱིར་བཏང་མ་འོངས་བོད་ཀྱི་རྩ་དོན་སྒྲུབ་ཕྱོགས་ཀྱི་རིམ་པའི་དབང་དུ་བྱས་པ་ཡིན་ན་ཡང་། བཙན་བྱོལ་བོད་མིའི་སྤྱི་ཚོགས་དེ་རྡོག་རྩ་གོང་བུ་གཅིག་སྒྲིལ་བྱས་ནས་བསྡད་དགོས་ཡ་དང་། ལྟ་སྤྱོད་དང་བསམ་ཚུལ་མི་མཐུན་པ་ཡོད་པ་དེས་གང་ཟག་མི་མཐུན་པ་མི་ཆགས་ཡ་གི་ཐབས་ལམ་བཙལ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། རྒྱ་གར་གྱི་ངག་རྒྱུན་ལ་ཡོད་རེད། མ་ཏི་བེད་ ཡོང་ཆོག་གི་རེད་དེ། མན་རྦད་དེ་མེད་པ་བཟོ་བ་རེད་ཟེར་ཡ་དེ། སངས་རྒྱས་ཀྱི་བསྟན་པའི་དབང་དུ་བྱས་པ་ཡིན་ན་ཡང་། ཐེག་པའི་དབང་དུ་བྱས་ན་ཐེག་པ་རིམ་པ་གསུམ། གྲུབ་མཐའི་དབང་དུ་བྱས་པ་ཡིན་ན་གྲུབ་མཐའ་རྣམ་པ་བཞི། རྣམ་པ་བཞི་གི་ནང་ལོགས་ལས་ནང་གསེས་ཀྱི་བྱེ་བྲག་གྱེན་དུ་བལྟ་བ་ཡིན་ན་སྡེ་པ་18་ལ་སོགས་པ། དེ་འདྲ་མང་པོ་ཞིག་བྱས་པ་རེད་དེ། སྤྱིར་སངས་རྒྱས་ཀྱི་བསྟན་པའི་སྒྲོམ་གཞི་ནང་ལ་གང་ག་ལོ་མཉམ་དུ་བསྡད་མ་གཏོགས། ལྟ་བ་མི་མཐུན་པའི་དབང་གིས་སངས་རྒྱས་པའི་འགྲོ་བའི་སྤྱི་ཚོགས་མི་མཐུན་པ་ནམ་ཡང་བྱུང་ཡོད་མ་རེད། དེ་ང་རང་ཚོའི་བོད་མིའི་སྤྱི་ཚོགས་ཀྱི་ནང་ལ་བསམ་ཚུལ་མི་མཐུན་པའི་ཆབ་སྲིད་དང་སྤྱི་ཚོགས། ཆོས་ལུགས་ལ་སོགས་པ་གང་གི་ཐོག་ལ་བྱས་པ་ཡིན་ནའི། བསམ་ཚུལ་དང་གྲུབ་མཐའ་མི་མཐུན་པ་དེ་གང་ཟག་མི་མཐུན་པ་ཆགས་ཡག་གི་རྒྱུ་རྐྱེན་ལ་ཡང་ཁྱེར་ཕྱིན་པ་ཡིན་ན། དེ་དེང་རབས་དང་སྲོལ་རྒྱུན་གང་གི་ཕྱོགས་ནས་བལྟས་པ་ཡིན་ནའི་ནོར་འཁྲུལ་རེད་མ་གཏོགས་གང་ཡང་ཡོད་མ་རེད། ད་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལྟ་བུར་ཆ་མཚོན་པ་ཡིན་ནའི། མང་གཙོའི་ལམ་སྲོལ་ཆ་ཚང་བའི་གནས་བབ་ཅིག་གསོལ་རས་གནང་ཡོད་རེད། གང་ཟག་གི་དབང་སྒྱུར་ལས་འདས་ནས་ཁྲིམས་ཀྱི་དབང་སྒྱུར་ནང་ལ་ཡོད་པ་ཅིག་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་གཏན་ལ་ཕབ་པའི་སྐབས་ལ་ཡ། ཉི་མ་མང་པོ་སྐྱབས་མགོན་རིན་པོ་ཆེ་སྐུ་སྒེར་གྱི་ཐོག་ནས་བཅའ་ཁྲིམས་ཟིན་བྲིས་ཚོགས་འདུའི་མཉམ་དུ་ལ་ཡ་དུས་ཚོད་བཏང་རྗེས། བཙན་བྱོལ་བཅའ་ཁྲིམས་ལྟ་བུ་ཡིན་པ་ཡིན་ན། ཚིག་འབྲུ་རེ་རེ་བཞིན་ནས་གཟིགས་ནས། གསེར་གྱི་བརྡར་གསེར་ནང་བཞིན་བརྟག་དཔྱད་བཟོས་གནང་བ་ཅིག་རེད། ད་དེ་ཁྲིམས་ལུགས་ཀྱི་ཕྱོགས་ནས་བལྟས་པ་ཡིན་ནའི་རེད། བརྒྱུད་རིམ་གྱི་ཐོག་ནས་བལྟས་པ་ཡིན་ནའི་རེད། ཚད་ལྡན་པ་ཅིག་བྱུང་ཡོད་རེད། དེའི་སྒྲོམ་གཞི་དང་དེའི་ནང་དོན་ཁྲིམས་ཀྱི་དབང་གི་ཕྱོགས་ལ་འགྲོ་ཡག་གི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་བླ་ན་མེད་པ་དེ་བཅའ་ཁྲིམས་ནང་ལ་འཁོད་ཐུབ་པ་བྱུང་ཡོད་རེད། དེ་ངས་ག་རེ་བྱས་ཞུ་དགོས་ཟེར་ན། བོད་མིའི་སྒྲིག་འཛུགས་ཀྱི་ནང་ལ་ཡང་རྒྱབ་སྐྱོར་བྱས་ནས་དེ་ནང་ལ་ཆ་ཤས་ལེན་མཁན་ཅིག་ཡིན་པ་ཡིན་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་འགྲོ་དོན་དང་དེའི་སྒྲོམ་གཞི་དེ་སྤྱིར་བོད་མི་ཚང་མ་དང་། ལྷག་པར་དུ་ཤེས་ཡོན་ཡོད་པའི་ན་གཞོན་དེ་ཚོས་ངེས་པར་མཁྱེན་དགོས་ཡ་ཅིག་དང་། དེའི་ནང་དོན་ག་རེ་ཡིན་པ། རྒྱབ་ལྗོངས་ག་རེ་ཡིན་པ། ཚིག་འབྲུ་རེ་བཞིན་གྱི་ནུས་པའི་ཁྱད་པར་ག་རེ་ཡོད་པ། དེ་ཞིབ་པོ་ཅིག་མ་མཁྱེན་པ་ཡིན་ན། ཨ་ནི་བཅའ་ཁྲིམས་དེ་ཟུར་དུ་བཞག་རང་གི་བསམ་སྤྱོད་དང་སྤྱི་ཚོགས་ཀྱི་ལས་དོན་དེ་ཟུར་བྱས་ནས་ཁྲིམས་ཀྱི་དབང་སྒྱུར་གྱི་ཐོག་ལ་འགྲོ་མ་ཐུབ་པ་བྱས་གང་ཟག་དབང་གི་ཐོག་ལ་ཕྱིན་པ་ཡིན་ན་ཞེ་དྲག་ཕངས་པོ་རེད། ད་ག་ནང་བཞིན་ང་རང་ཚོའི་རྩ་དོན་གྱི་དམིགས་ཡུལ་ལྟ་བུར་ཆ་མཚོན་པ་ཡིན་ན་ཡང་། དབུ་མའི་ལམ་གྱི་སྲིད་བྱུས་དང་། རང་བཙན་གཙང་མའི་སྲིད་བྱུས་ཀྱི་བསམ་ཚུལ་མི་འདྲ་བ་ཡོད་པ་ཅིག་རེད། ཡོད་ཆོག་གི་རེད། བྱུང་རབས་ཀྱི་ཆ་ནས་བྱས་པ་ཡིན་ན། རང་བཙན་རྩོད་ཡག་གི་ཐོབ་ཐང་ཡོད་པ་ཅིག་རེད། རང་བཙན་གྱི་བསམ་ཚུལ་ཡོད་མཁན་ཚོས་དབུ་མའི་ལམ་གྱི་སྲིད་བྱུས་དེ་མ་འདང་བ་ཅིག་དང་། མཐར་ཐུག་གི་དམིགས་ཡུལ་རང་བཙན་སྒྲུབ་དགོས་ཡོད་པའི་རྒྱུ་མཚན་ག་རེ་གསུང་ཡ་ཡོད་ནའི་དེ་གསུང་ཡ་ལ་སུ་གང་དགག་བྱ་བྱེད་དགོས་ཡ་བྱེད་ཐུབ་ཡ་གང་ཡང་ཡོད་མ་རེད། ད་ག་ནང་བཞིན་གཞུང་འབྲེལ་གྱི་དབུ་མའི་ལམ་གྱི་སྲིད་བྱུས་ལྟ་བུར་ཆ་མཚོན་པ་ཡིན་ན་ཡང་། དེའི་ནང་ལ་བོད་མིའི་གནས་སྐབས་དང་མཐར་ཐུག་གི་མངོན་འདོད་ཡོངས་སུ་རྫོགས་པ་སྒྲུབ་ཡ་ལ་ཡ་གལ་སྲིད་མ་འདང་པ་ཅིག་ཡོད་པ་ཡིན་ན་སྟོན་ཆོག་གི་རེད། དེ་ང་ཚོས་བཙལ་བ་ཡིན་ན། དཔེར་ན། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཟེར་ཡ་དེ། ཡིག་ཆ་དེ་བཅའ་ཁྲིམས་དང་མཚུངས་པའི་སྐྱབས་མགོན་རིན་པོ་ཆེ་ཞེ་པོ་ཅིག་གིས་ རྒྱུན་རིང་གི་བར་དུ་ཞིབ་འཇུག་བརྟག་དཔྱད་གནང་ནས་གཏན་ལ་ཕབ་པའི་ཡིག་ཆ་ཅིག་རེད། དེ་ཚོ་ན་གཞོན་ཚོས་ཀློག་དགོས་ཡ་དེ་བཅའ་ཁྲིམས་དང་མཚུངས་པ་བྱས་ནས་གལ་ཆེན་པོ་རེད་བསམ་འདུག། དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་མཁན་ཅིག་ཡིན་པ་ཡིན་ན་ཡང་མཁྱེན་དགོས་ཀྱི་འདུག། དབུ་མའི་ལམ་ལ་དགག་བྱ་བྱེད་མཁན་ཅིག་ཡིན་པ་ཡིན་ན་ཡང་མཁྱེན་དགོས་ཀྱི་འདུག། དབུ་མའི་ལམ་གྱི་མཐར་ཐུག་གི་དམིགས་ཡུལ་ག་རེ་ཡིན་པ་མ་མཁྱེན་པ་བྱས་ནས་དགག་བྱ་གནང་པ་ཡིན་ན། དེ་དགག་བྱ་དེ་ལྟར་སྣང་ཆགས་འགྲོ་གི་རེད། རྒྱབ་སྐྱོར་གནང་པ་ཡིན་ན་རྒྱབ་སྐྱོར་ལྟར་སྣང་ཆགས་འགྲོ་གི་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གཞི་འཛིན་གྱི་ཡིག་ཆ་ཁག་གི་ནང་ལ་བཙན་བྱོལ་བོད་མིའི་བཅའ་ཁྲིམས་བཤད་མ་དགོས་པ་བྱས། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཡིག་ཆ། བཙན་བྱོལ་བོད་མིའི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས། དེ་གསུམ་པོ་དེ་བོད་རིགས་ན་གཞོན་ཚང་མ་ལོག་གི་ཐུགས་རྒྱུས་ཡོད་པ་ཞིག་ཆགས་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག། ཐུགས་རྒྱུས་ཡོད་པ་ཆགས་སོང་ན། དེ་ལ་རྒྱབ་སྐྱོར་གནང་དགོས་རེད། ལག་ལེན་བསྟར་དགོས་རེད། དགག་བྱ་བྱེད་རྒྱུ་ཡོད་མ་རེད། སུ་གང་གིས་ལབ་ཐུབ་ཀྱི་མ་རེད། ལབ་དགོས་ཀྱི་མ་རེད། ལབ་ཆོག་གི་མ་རེད། དེ་རང་རང་སོ་སོའི་བསམ་བློའི་ཐོག་ནས་ག་རེ་འཐད་པ་དང་ག་རེ་མི་འཐད་པ་དེ་རང་གི་རྣམ་དཔྱོད་ཀྱིས་དེ་བྱེད་ཡ་ཅིག་རེད། ད་ནི་གོང་ཞུས་པ་ནང་བཞིན་རེད། རང་གི་རྣམ་དཔྱོད་ཀྱིས་ཐག་གཅོད་བྱེད་པའི་སྐབས་ལ་ཡ། རང་གི་འདོད་པ་དང་མི་མཐུན་པའི་གང་ཟག་གཞན་པ་དེ་ལ་ལྟ་གྲུབ་ཀྱི་ཆ་ནས་རྩོད་པ་རྒྱབ་བཅུག་དགོས་རེད་མ་གཏོགས། གང་ཟག་དེ་དང་འགལ་ཟླ་འགྲོ་དགོས་ཡ་དང་། འཆམ་མཐུན་མེད་པ་ཆགས་དགོས་ཡ་རྒྱུ་མཚན་གང་ཡང་ཡོད་མ་རེད། གཉིས་ཆ་ལོ་བོད་ཀྱི་རྩ་དོན་གྱི་དོན་དག་བཤད་བསྡད་ཡོད་རེད། བོད་ཀྱི་རྩ་དོན་གྱི་ཐོག་ལ་ལྷག་བསམ་རྣམ་དག་ཡིན་པ་དེ་གཉིས་ཆ་གཅིག་པ་རེད། ཐབས་ལམ་མི་འདྲ་བ་རེད། ལྟ་གྲུབ་མི་འདྲ་བ་རེད། བྱས་ཙང་དེ་ཚོ་ན་གཞོན་ཚོས་ཐུགས་སྣང་གནང་དགོས་ཡ་དེ། མཚམས་མཚམས་ང་དེ་འདྲའི་མི་རབས་དེ་འདྲ་ཐུག་བསྡད་པའི་སྐབས་ལ་དོ་སྣང་ཡོང་གི་འདུག། འདི་ཚོས་ཁྱོན་ནས་ཡིག་ཆ་དེ་བྱས་ཏེ་ཆ་ཚང་ཅིག་སློབ་སྦྱོང་བྱེད་ཡ་བཞག་ནས་ཆ་ཚང་ཅིག་ཀློག་ནས་ཚིག་དོན་ཙམ་ཐུགས་ལ་ཡོད་མཁན་དེ་ཏོག་ཙམ་དཀོན་པོ་རབ་བྱས། ཡིན་ནའི་དེ་འགྲིག་གི་མི་འདུག་ཡང་དེ་འགྲིག་གི་འདུག་ཟེར་ནས་དེ་ཤུགས་ཆེན་པོ་གསུངས་བསྡད་པ་བྱས། དེ་བྱེད་དུས་སྐབས་ལ་ཡང་ག་རེ་ཞུ་དགོས་རེད། འགྲིག་གི་འདུག་དང་མི་འདུག་གི་གཞི་རྩ་དེ་ཕྱིན་ཡོད་མ་རེད་པ། གཞི་རྩ་མ་ཕྱིན་པའི་སྐབས་ལ་ཡང་ནི་དགག་བྱ་དང་རྒྱབ་སྐྱོར་ག་རེ་གནང་པ་ཡིན་ནའི་ཚིག་དེ་ལ་མ་གཏོགས། དེའི་དོན་ལ་ཡང་རང་གི་གོ་གཞན་ལ་ར་བརྡ་སྤྲད་ནས་བྱེད་ཐུབ་ཡ་ཅིག་མེད་པ་རེད་བསྡད་ཡོད་རེད་པ། དེ་འདྲ་ཡིན་ཙང་འདི་ཚོ་ན་གཞོན་ཚོས་ཐུགས་སྣང་གནང་དགོས་ཡག་དང་ཐུགས་སྣང་གནང་ཐུབ་ཡག་གི་ཆེད་དུ་འབད་བརྩོན་གནང་ཐུབ་པ་ཡིན་ན་ཞེ་ཡག་པོ་རེད་བསམ་འདུག།